འདི་ཟླའི་ཚེས་28ནས་30བར་ཉིན་གྲངས་གསུམ་གྱི་རིང་། ན་གཞོན་ནུས་སྟོབས་གོང་འཕེལ་དང་འགོ་ཁྲིད་ཟབ་སྦྱོང་ཞིག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་སྐོང་ཚོགས་གནང་སོང་། དེ་ཡང་ཉིན་གྲངས་གསུམ་གྱི་ཟབ་སྦྱོང་ཉིན་དང་པོར་བུ་ཕྲུག་21ལྷག་ཙམ་ཞིག་ལྷན་ཞུགས་གནང་ཡོད་པ་དང་། དེ་དག་གི་ཁྲོད་ནས་སློབ་ཕྲུག་ཁག་ཅིག་ལ་ཟབ་སྦྱོང་ནང་ཆ་ཤས་བླང་དགོས་པའི་རྒྱུ་མཚན་དང་། དེ་དག་གིས་སོ་སོ་རང་ཉིད་ལ་ཕན་ཐོགས་གང་ཡོང་མིན་བཀའ་འདྲི་ཞུས་པས། ཁོང་རྣམས་ནས་འགྲེལ་བརྗོད་གནང་རྒྱུར། ད་རིང་ང་ཚོའི་ཟབ་སྦྱོང་ལས་ཀྱི་རྒྱུ་མཚན་གཅིག་དེ་ག་རེ་ལབ་ན། སོ་སོ་བོད་གཞུང་དང་བོད་རྩ་དོན་དང་དེ་ཚོ་མཉམ་དུ་མཉམ་ཞུགས་གནང་ཡ་ཆེད་དུ་ངེད་ཀྱིས་དེ་སླེབས་རེད། འཛུལ་ཞུགས་གནང་ཡ་ཆེད་དུ་སླེབས་རེད། ཨ་ནི་ད་རིང་གཞོན་སྐྱེས་མང་པོ་ཅིག་ག་བ་ག་ས་ནས་ཕེབས་ཤག་ཊོ་རོན་ཊོ་ས་ནས་ད་ལས་ཀ་འདྲ་མི་འདྲ་བྱེད་མཁན། སློབ་སྦྱོང་འདྲ་མི་འདྲ་བྱེད་མཁན་ང་ཚོ་ཚང་མ་འདི་ལ་སླེབས་རེད། ང་ཚོ་གི་གཙོ་བོ་དམིགས་ཡུལ་དེ་ག་རེ་ལབ་ན། མཉམ་དུ་ང་ཚོ་བོད་སྐོར་ལ་མང་ག་ཞིག་ཤེས་མཁན། ཨ་ནི་ཞར་དང་ཞོར་ང་ཚོ་བོད་དོན་སྐོར་ལ་ང་ཚོ་ངོས་ནས་ག་རེ་གཞོན་སྐྱེས་ཡིན་པ་ཙམ་གྱིས་ག་རེ་བྱེད་ཐུབ་ཡ་གི་ང་ཚོ་གི་ཐབས་ཤེས་འདི་བྱས་ཡིན། ཨ་ནི་གཙོ་བོ་འདི་ད་ང་ཚོ་ཉི་མ་གསུམ་ནང་ད་ང་ཚོ་གི་གྲོས་བསྟུན་གྲོས་བསྡུར་བྱས། ཡི་གེ་སྦྱངས། ཨ་ནི་ང་ཚོ་གི་ག་ལབ་རེད། ཕར་ཚུར་ད་གང་མང་མང་གིས་ད་ང་ཚོ་བོད་དོན་སྐོར་ལ་ད་དེ་འཛུལ་ཞུགས་གནང་གི་ཐབས་ཤེས་བཏང་གི་ཡིན། སྤྱིར་བཏང་གི་ཡ་100%ང་ཚོ་ད་ལྟ་གཞོན་སྐྱེས་ཀྱི་ཆབ་སྲིད་ལ་དོ་སྣང་སྤྲད་དེ་དཔེ་གལ་ཆེན་པོ་རེད། ཁ་ཅིག་ནི་མ་འོངས་པ་དེ་ད་དེ་རྩ་དོན་དེ་ཡིན་ན་རེད། ང་ཚོ་བོད་ཀྱི་དེ་ཚང་མ་ང་ཚོ་ག་ལ་དེ་འགན་དེ་སླེབས་འགྲོ་བར། ཨ་ནི་ང་ཚོ་གི་འགན་དེ་ག་ལ་ན་ང་རང་གི་ད་མཇུག་ལ་ད་དེ་ང་ཚོ་གི་མི་རིགས་སླེབས་ཀྱི་དེ་ཚོ་ལ་དེ་ང་ཚོ་དེ་རྩ་དོན་དེ་པཱས་བཏང་ཡ་དེ་རེད། ཨ་ནི་འོན་ཀྱང་དུ་ང་རང་ཚོ་ཡག་པོ་ཤེས་མཁན་དེ་གལ་ཆེན་པོ་རེད། འདི་ག་ལ་དོ་སྣང་བྱས་དེ་དཔེ་གལ་ཆེན་པོ་རེད། ཨ་ནི་དོ་སྣང་དེ་དམིགས་བསལ་གྱི་ད་ང་ཚོ་ཨེ་འདྲ་ས་ཆ་སླེབས་དུས་ཙམ་པ་དོ་སྣང་ཏིས་ཅིག་ཡག་ག་སླེབས་ཀྱི་འདུག་ཁ་ཅིག་ནི་ང་ཚོ་འདི་འདྲའི་ཁོར་ཡུག་ནང་སླེབས་འགྲོ་གི་ར། ཨ་ནི་ང་རང་ཚོ་གི་དཔེ་རེ་བ་ག་ལ་ན་འདི་འདྲའི་ཁོར་ཡུག་དེ་བཞག་ཡ་བྱས། ཨ་ནི་ལས་འགུལ་ཏིས་མང་ང་སྤེལ། སོ་སོའི་སྤྱི་ཚོགས་ཡིན་ན་རེད། སོ་སོ་གི་རོགས་པ་སོ་སོ་སྒེར་ངོས་ནས་ཡིན་ན་རེད། ལས་འགུལ་ཏིས་བོད་དོན་སྒང་ལ་མང་ང་སྤེལ་བྱས། ཨ་ནི་ཁེ་ན་ཌ་འདི་གི་བོད་ལ་སྐོར་ལ་དྲན་པ་བརྗེད་མེད་བྱས། ཁ་ཅིག་ནི་ང་ཚོ་འདི་ལ་ཏིས་ཅིག་འདི་ཆགས་དགོས་ར་ག་ལ་རེད། ད་ང་ཚོ་ལས་ཀ་ཡོད་རེད། ནང་མི་ཡོད་རེད། ཕྲུ་གུ་ཡོད་རེད། ཏིས་ཅིག་ང་ཚོ་མགོ་འཐོམ་དུས་ཙམ་པ་བོད་ལ་སྐོར་ལ་དྲན་པ་མ་བརྗེད་བྱས། ང་ཚོ་འདི་ཐབས་ཤེས་འདི་ང་ཚོ་གཞོན་སྐྱེས་ཀྱི་དམིགས་བསལ་གྱི་དོ་སྣང་བྱེད་དགོས་རེད་བསམ་གི། ད་རིང་འདིའི་ཟབ་སྦྱོང་ལ་གཙོ་བོ་བོད་པ་ཅིག་ཡིན་པའི་ཆ་ནས་ཁེ་ན་ཌ་གཞུང་ལ་ཞུ་གཏུག་བྱེད་སྟངས་ཀྱི་སྐོར་ཏིས་ཅིག་སྦྱང་ཡ་གི་འདོད་པ་བྱུང་སོང་། ཨ་ནི་དེའི་སྐོར་ལ་ཤེས་ཡ་གི་རེ་བ་བྱེད་ཡོད། ཨ་ནི་དེ་དང་མཉམ་དུ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་ད་ལྟ་ང་ཚོ་བོད་གཞུང་གི་ཕྱག་ལས་དང་ཨ་ནི་ཁོང་གི་ད་བོད་གཞུང་གི་བི་ཞན་སྐོར་ལ་ཝོག་ཤོབ་ཁ་ཤས་ཅིག་འདུག་ཨ་ནི་དེའི་སྐོར་ལ་ཨ་ནི་ཤེས་ཡ་གི་འདོད་པ་དང་རེ་བ་བྱེད་ནས་སླེབས་པ་ཡིན། དུས་ཚོད་ཨ་ནི་ད་ལྟ་རང་སློབ་གྲྭ་ག་པར་འགྲོ་ཡོད། ང་ད་ལྟ་དེ་ལ་Toronto Metropolitan University ལ་social work སྦྱང་བཞིན་པ་ཡིན། Today I'm here to learn about how as a youth we can better help our Tibetan community and ང་རང་གཞོན་སྐྱེས་ཤིག་དེ་རིང་ཟབ་སྦྱོང་འདིའི་ནང་ཆ་ཤས་བླངས་ནས་བརྗོད་གཞི་མང་པོ་ཞིག་དང་འབྲེལ་བ་ཡོད་པ་བཞིན། བརྗོད་གཞི་དེ་དག་བརྒྱུད་ནས་སོ་སོའི་སྤྱི་ཚོགས་ལ་ཕན་ཐོགས་བསྒྲུབ་རྒྱུར་ཆོད་སེམས་ཡོད་པ་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བྱུང་། I came here to, you know, get more skills on leadership and also learn from experts in our very own community. ང་རང་ད་རིང་གི་ཟབ་སྦྱོང་དེའི་ནང་ལ་སླེབས་རྗེས་ཨ་ནི་གཙོ་བོ་འགོ་ཁྲིད་ཀྱི་སྐོར་ལ་ཨ་ནི་ཅིག་ཤེས་ཡག་གི་འདོད་པ་ཆེན་པོ་ཡོད། ད་ག་ནང་བཞིན་དེ་རིང་ཟབ་སྦྱོང་འདིའི་ནང་ལོགས་ལ་ཡ་ཨ་ནི་མི་ཆེད་ལས་པ་དང་ཨ་ནི་འབུམ་རམས་པ་མཁས་དབང་མང་པོ་ཞིག་འདུག་སེ་ལྷན་ཞུགས་གནང་ཡོད་དུས། ཁོང་རྣམ་པ་ཚོ་གི་ཤེས་ཡོན་དང་ཨ་ནི་ཉམས་མྱོང་དེ་དག་ཨ་ནི་སོ་སོ་ལ་ཡ་བློ་སྐྱེད་ཅིག་རག་ཡག་གི་རེ་བ་བྱེད་ཀྱི་ཡོད། དེ་བཞིན་ཨ་ནི་ང་རང་ཅིག་ཆབ་སྲིད་ཀྱི་ཐོག་ལ་སློབ་སྦྱོང་བྱས་པ་དང་མཉམ་དུ་གྲོས་ཚོགས་དང་ཨ་ནི་གྲོས་ཚོགས་ཀྱི་འཐུས་མི་མཉམ་དུ་ཕྱག་ལས་གནང་ཡག་གི་གོ་སྐབས་འདི་རག་ཡོད་དུས། དེ་དག་བརྒྱུད་བྱས་ཨ་ནི་སོ་སོའི་སྤྱི་ཚོགས་ལ་ཡ་ཞབས་འདེགས་བསྐྲུན་ཡག་དང་། དེ་མིན་ད་ཅིག་མ་འོངས་པ་ང་རང་ཚོའི་གཞོན་སྐྱེས་ཚོས་ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་གྲོས་ཚོགས་ཀྱི་འཐུས་མི་དང་མཉམ་དུ་ཕྱག་ལས་གནང་རྗེས་བོད་དོན་སྐོར་ལ་ཡ་ཨ་ནི་ཅིག་ཕྱག་ལས་གནང་འདོད་ཡོད་ན་ངེས་པར་དུ་ཨ་ནི་གྲོས་ཚོགས་ནང་ལ་ཡ་ཨ་ནི་ཅིག་ཟབ་སྦྱོང་གི་ལོ་རེ་བཞིན་གནང་གི་ཡོད་དུས། དེ་དག་ལ་ཨ་ནི་བུ་ཕྲུག་གཞོན་པ་ཚོས་ཨ་ནི་ཅིག་དོ་སྣང་གནང་རྗེས་ཆ་ཤས་བླང་ཡག་དང་། ཆ་ཤས་བླངས་པ་ནང་བཞིན་གྱི་ཨ་ནི་དེས་གྲོས་ཚོགས་འཐུས་མི་དང་ཐད་ཀར་ཨ་ནི་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་བཀའ་མོལ་ཞུ་ཡག་དང་། ད་ག་ནང་བཞིན་ཅིག་བོད་ཀྱི་གནས་སྟངས་སྐོར་ལ་འགྲེལ་བཤད་རྒྱག་ཡག་ཡོད་པ་དེ་འདྲས་སོང་ཙང་། དེ་དག་སྐོར་ལ་ཨ་ནི་གཞོན་སྐྱེས་ཚོས་ཆ་ཤས་བླངས་ཐུབ་ཡོད་ན་དེས་དངོས་གནས་ཨ་ནི་སོ་སོའི་མི་ཚེ་དང་ཨ་ནི་ད་ག་ནང་བཞིན་སྤྱི་ཚོགས་དང་། ད་ག་ནང་བཞིན་བོད་པའི་རྩ་དོན་ལ་ཡ་ཨ་ནི་འདི་ཕན་ཐོགས་ཆེན་པོ་ལས་ཀ་བྱེད་ཐུབ་ཡག་གི་ཨ་ནི་འོང་འདུག་སེ་རེ་བ་ཡོད་པ། ཨ་ནི་ཁོ་རང་གཉིས་འདུག་སེ་ཉམས་མྱོང་བསགས་ཡོད་ཙང་ཨ་ནི་འདུག་སེ་ངོ་སྤྲོད་གནང་བྱུང་། ལགས་འོང་། ཚུལ་ཁྲིམས་ལགས། ཨ་ནི་དེ་རིང་ཟབ་སྦྱོང་དེའི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་སོ། དེ་ཟབ་སྦྱོང་དེ་མིང་སྒང་ལ་ཞུས་པ་ནང་བཞིན་བྱས་ཀྱི་2025ལོ་གི་ན་གཞོན་ནུས་སྟོབས་གོང་འཕེལ་དང་འགོ་ཁྲིད་ཀྱི་ཟབ་སྦྱོང་དེ་ཆགས་བསྡད་ཡོད་རེད། འདི་ཟབ་སྦྱོང་འདི་ཆ་བཞག་པ་ཡིན་ན་དོན་གཅོད་ལས་ཁུངས་ཀྱི་ངོས་ནས་ལོ་ལྟར་རེ་བཞིན་རྟག་པར་དུ་བྱས་མཛད་རིམ་སྒྲིག་ཡག་ཅིག་གི་ཟབ་སྦྱོང་ཆགས་བསྡད་ཡོད་རེད། སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན་དེའི་ཟབ་སྦྱོང་འདི་གྷེ་རི་སན་གྱི་ད་ཕ་གིར་ཡ་ཅིག་ས་ཆ་གུ་ཡངས་པོ་དང་དེ་འདྲ་ཡིན་དུས་དེ་ཡ་འཛོམས་བྱས་སློབ་ཕྲུག་མང་ཆེ་དེ་མཐོ་སློབ་ནང་ནས་ཕེབས་ནས་དེ་གའི་ལ་ཡ་ཟབ་སྦྱོང་དེ་འདྲ་ཞིག་སྤྲད་ཡོད་རེད། ཕྱིས་སུ་ང་ཚོས་འདི་འགྱུར་བ་ཞིག་བཏང་བྱས་དོན་གཅོད་ལས་ཁུངས་ཀྱིས་འདི་འགྱུར་བ་ཞིག་བཏང་བྱས་ད་ས་གནས་ཁག་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་གའི་མཉམ་དུ་ལ་ཡ་གཙོ་བོ་བྱས་བྱས་མཉམ་འབྲེལ་གྱི་ཐོག་ལ་ཡ་དེ་གོ་སྒྲིག་བྱེད་ཐུབ་ན་ཡག་པོ་འདུག་ལབ་བྱས་ང་ཚོས་འགོ་བཙུགས་ཡ་དེ་དང་པོ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡ་འགོ་བཙུགས་རེད། འདི་ནས་དེའི་རྗེས་ལ་ཡ་ད་ཉེ་བའི་ཆར་ལ་ཡ་ང་ཚོ་ཁ་ལི་ཧྥོར་ནི་ཡ་ལ་ཡ་ད་ནས་2025ལོ་གི་ན་གཞོན་ནུས་སྟོབས་གོང་འཕེལ་དང་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་དང་པོ་2025ལོའི་ཐེངས་དང་པོ་དེ་ཕ་གིའི་ཁ་ལི་ཧྥོར་ནི་ཡ་བྱས་པ་རེད། དེ་ནས་ད་ལྟ་ཁེ་ན་ཌ་ནང་ལོགས་ལ་ཡ་གཞོན་སྐྱེས་དེ་ག་ལ་མཉམ་དུ་ཡོད་དུས་ཙམ་པ་ད་ལྟའི་ཆ་ལ་ཡ་ང་ཚོ་དོན་གཅོད་ལས་ཁུངས་ཀྱི་ངོས་ནས་དེ་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་དང་མཉམ་དུ་མཉམ་འབྲེལ་གྱི་སྒང་ལ་དེའི་སྒང་ལ་ད་ལྟ་དེ་ཁེ་ན་ཌ་གི་བོད་དོན་ལྷན་ཚོགས་བྱས། དེ་ནས་ང་ཚོ་བོད་ཀྱི་ཐེབས་རྩ། དེ་གའི་མཉམ་འབྲེལ་སྒང་ལ་ཡ་ང་ཚོ་ད་རིང་གི་དེ་ཟབ་སྦྱོང་དེ་གོ་སྒྲིག་བྱས་དེ་འདྲ་ཆགས་བསྡད་ཡོད་རེད། ལགས་སེ། ཨ་ནི་ཟབ་སྦྱོང་འདི་བརྒྱུད་བྱས་རྣམ་པ་ཚོ་ཐུགས་རེ་གཙོ་བོ་ག་རེ་སྐྱོང་གི་ཡོད་ནས། གཙོ་བོ་དེ་ད་ད་ལྟ་གཞོན་སྐྱེས་རྣམ་པ་ཕྱི་རྒྱལ་ཡུལ་གྲུ་ཁག་ནང་སླེབས་བཞག་པའི་གཙོ་བོ་དེ་ང་ཚོའི་དོན་གཅོད་ལས་ཁུངས་ཀྱི་མངའ་ཁོངས་འོག་ལ་ཡ་ཁེ་ན་ཌ་དང་ཨ་རི་དེ་ཆགས་བསྡད་ཡོད་རེད། བྱས་ཙང་བྱང་ཨ་རིའི་ནང་ཡོད་བཞག་པའི་བོད་རིགས་གཞོན་སྐྱེས་དེ་གས་ཀྱིས་ཨ་ནི་བོད་དོན་ཞུ་གཏུག་བྱེད་ཡག་གི་སྐབས་ཡིན་པ་ཡིན་ནའི་རེད། དེ་འདྲའི་གང་ལྟར་བོད་དོན་སྒང་ལ་ཡང་འགྲེལ་བཤད་ཞིག་བརྒྱབ་པའི་སྐབས་ལ་ཡང་ནི་བོད་དོན་དེ་ཏག་ཏག་ཕར་འགྲེལ་བཤད་བརྒྱབ་ཐུབ་ཡག་ཞིག་གི་དེ་འདྲ་ཞིག་གི་ཅིག་ཟབ་སྦྱོང་ཞིག་ཕུལ་བྱས་འདི་ཏག་ཏག་ཞིག་བཟོ་ཐུབ་ན་བསམ་བྱས་ཟབ་སྦྱོང་དེ་འདྲ་ཞིག་སྤྲད་ཡོད་རེད། ད་དེའི་ཟབ་སྦྱོང་དེའི་ནང་ལ་ཡང་མཛད་རིམ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་དེའི་ནང་ལ་ཡང་ང་ཚོས་སྒྲིག་ཡག་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི། སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བྱས། དེ་ནས་ཨ་ནི་ང་ཚོ་SEE Learning་SEE Learning ནང་ལོགས་ལ་ཡོད་རེད། དེ་ནས་ཨ་ནི་ད་ལྟ་ང་ཚོ་བོད་དོན་ཞུ་གཏུག་བྱེད་ཡ་ཁེ་ན་ཌ། ད་རེས་ད་དེ་ས་གནས་ཁེ་ན་ཌ་ཆགས་ཡོད་དུས་ཙམ་པ་ཁེ་ན་ཌ་ནང་ལ་ཡ་བོད་དོན་ཞུ་གཏུག་བྱེད་པའི་སྐབས་ཡ་ག་འདྲས་བྱས་ཅིག་ཕན་ཡོན་ལྡན་པའི་སྒང་ནས་ག་འདྲས་བྱས་ཞུ་གཏུག་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་འདྲས་ཅིག་གཙོ་བོ་བཞག་བྱས་ང་ཚོ་མཛད་རིམ་སྒྲིག་པ་དེ་འདྲས་བཞག་བསྡད་ཡོད་རེད། ལགས་སེ། ཨ་ནི་ཉིན་མོ་གསུམ་ནང་ལོགས་ལ་ཡང་ད་ཅིག་འཆར་འགོད་འདྲ་བོ་ག་འདྲས་འདྲ་བོ་ཉར་གནང་རེད། ཨ་ནི་ད་ལྟ་ཁྱེད་རང་ཞུས་པ་ནང་བཞིན་བྱས་བྱས་ང་ཚོའི་གི་མཛད་རིམ་དེ་ཉིན་མོ་གསུམ་ནང་ལ་ཡ་འཆར་འགོད་བྱས་བཞག་ཡོད་རེད། ཨ་ནི་འཆར་འགོད་བྱེད་པའི་སྐབས་ལ་ཡ་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་གཙོ་བོ་དེ་ད་ལྟ་ཨ་རིའི་ནང་ཆ་བཞག་ཡོད་ན་ང་ཚོ་Career Building Workshop འདི་ལབ་དོ། དེ་འདྲས་རང་ཆགས་ཡོད་མ་རེད། ང་ཚོས་ད་ལྟའི་དེ་ཟབ་སྦྱོང་ཕུལ་ཡ་དེ་གཙོ་བོ་དེ་ད་དེ་ཡ་ཡོང་རྒྱུ་གི་གཞོན་སྐྱེས་དེ་ག་ལ་ཡ་བོད་ཀྱི་གནད་དོན་དེ་ཏག་ཏག་ཅིག་ངོ་སྤྲོད་ཐུབ་པ་ཞིག་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གིས་ད་ཕྱི་ལོ་1959བཙན་བྱོལ་ཕེབས་ཚར་བའི་རྗེས་ལ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གནས་མི་འདུག་བཙན་བྱོལ་བོད་མིའི་གི་རང་དབང་གི་འཐབ་རྩོད་ཀྱི་ངོ་བོ་དེ་ད་ལྟ་བར་དུ་འདུག་བྱས་རྒྱུན་མཐོང་ཐུབ་ཡག་ཅིག་ང་ཚོ་དེ་འདྲ་ཞིག་གནང་བཞག་ཡོད་པ། ད་འདི་ངོ་སྤྲོད་ཡག་པོ་ཞིག་བྱེད་ཐུབ་ཡག་ཅིག་གི་སྒང་ལ་ཡ་འགྲོ་ཐུབ་ཡག་ཅིག་གི་ཆེད་དུ་ང་ཚོས་ཟབ་སྦྱོང་འདི་འདྲ་ཞིག་ཕུལ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟའི་གི་ཟབ་སྦྱོང་འདི་ཕུལ་བྱས་ད་ལྟའི་མཛད་རིམ་འདི་གའི་ནང་ལ་ཡ་ཆ་བཞག་ཡིན་པའི་ནང་ལ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ད་ད་གིན་ཞུས་ནང་བཞིན་གཅིག་པུ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི། ཨ་ནི་ད་ལྟ་ང་ཚོ་བོད་ལ་ཡ་ཐུན་མོང་མ་ཡིན་པའི་རིག་གཞུང་འདིའི་ནང་ནས་ཡང་ང་ཚོ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ད་ལྟ་secular ethics དང་འབྲེལ་བའི་དེ་ད་ང་ཚོ་ཙམ་ཞིག་མ་རེད། འཛམ་བུ་གླིང་ལ་ཡ་ཕན་ཐོགས་ཡ་དེ་འདྲ་ཞིག་ད་ལྟའི་སྒང་ནས་གནས་བབ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ནས་དེ་གའི་བེད་ལ་བྱས་བྱས་ང་ཚོས་ཞུ་གཏུག་བྱེད་ཡ་བོད་དོན་ཤུགས་ཆེན་པོའི་སྒང་ནས་ནི་ཅིག་ཞུ་གཏུག་བྱེད་ཐུབ་ཡ་ག་རེ་འདུག་ལབ་བྱས་ད་དེ་འདྲ་ཆགས་བསྡད་ཡོད་རེད། འོང་བ་ད་ལྟ་གཞོན་སྐྱེས་ཚོ་ལ་རྣམ་པ་ཚོས་ཐེངས་ཁ་ཤས་འདུག་ཟབ་སྦྱོང་གནང་ཟིན་འདུག་ད་ཅིག་ད་ལྟ་བར་ལ་ཡ་ཅིག་ཁྱད་པར་དང་ཅིག་ཕན་ཐོགས་འདྲ་བོ་ག་རེ་ཡོང་ན་ཅིག་ཞུ་གཏུག་གནང་ཕྱོགས་དང་དེ་འདྲའི་སྒང་ལ། ད་རྩ་བའི་མི་དེ་ཕན་ཐོགས་དེ་འདྲས་ཡོང་སོང་ལབ་བྱས་ད་ཞུ་བཤད་ང་ཚོས་འདུག་ཤེས་ཏག་ཏག་སྐད་ཆ་འདུག་མ་པ་ད་ཡིན་ནའི་ལས་ད་ལྟ་ང་ཚོས་ནམ་རྒྱུན་ཟབ་སྦྱོང་དེ་གནང་བའི་སྐབས་ལ་ཡ་ག་རེ་ཅིག་ཡོད་རེད་ལབ་ཡིན་པས་ན་འདི་ཞིག་ཡོད་རེད་དེ། བསམ་ཚུལ་བསྡུ་ལེན་བྱེད་ཡག་གི་ཤོག་འགེངས་ཤོག་ཞིག་ཕར་སྤྲད་ཡོད་རེད། དེ་འགེངས་ཤོག་དེའི་ནང་ལ་ཡ་རྒྱུས་ཤིག་ལྟ་ཡོང་དུས་ཙམ་པ་ད་མང་པོ་ཞིག་དེ་ཡི་སྒང་ལ་ཡ་ཅིག་ཕན་ཐོགས་ཟེར་ནས་ད་འདི་འདྲས་ཅིག་སྔོན་མ་མ་ཤེས་པ་འདི་འདྲས་ཡང་བློ་སྐྱེད་བྱུང་སོང་ཟེར་ནས་འདི་འདྲས་མང་པོ་ཞིག་ཡོང་གི་འདུག་དེ་ཡང་ཕན་ཐོགས་བྱུང་ཡོད་ཀྱི་རེད་བསམ་གི་འདུག་ད་ཐོ་རྒྱབ་པའི་སྐབས་ལ་ཡ་དྲི་བ་ཞིག་བསྐུར་བཞག་ཡོད་རེད། ག་རེ་བྱས་བྱས་འདི་ནང་ཡོང་ཡག་ཡིན་པ་ལབ་བྱས་ད་རིང་གི་ ཟབ་སྦྱོང་འདི་ནང་ག་རེ་བྱས་བྱས་མཉམ་ཞུགས་བྱེད་ཡ་ཡིན་པ་ལབ་བྱས་ང་ཚོ་དྲི་བ་ཅིག་དྲིས་བཞག་ཡོད། དྲི་བ་འདི་ནང་ཡ་ད་དྲི་བ་འདི་ལ་ཡ་ལན་བརྒྱབ་ནས་གཞོན་སྐྱེས་འདི་ཚོ་བརྒྱབ་ཡོང་བ་དང་ཨ་ནི་བོད་དོན་སྒང་ལ་ཡ་མཁྱེན་རྟོགས་ཡོང་གི་འདུག་ཟེར་ཡ་དང་ཨ་ནི་ཅིག་ཞུ་གཏུག་བྱེད་ཡ་དེ་ཡར་རྒྱས་གཏང་དགོས་ཡོད་ཟེར་ནས་ད་དེ་འདྲས་ད་མང་པོ་ཞུ་གི་འདུག་ད་ང་ཚོའི་ཟབ་སྦྱོང་འདི་བརྒྱུད་བྱས་ད་བོད་ཀྱི་གནད་དོན་དེ་འགྲེལ་བཤད་ཡང་དག་ཅིག་ཡ་རྒྱབ་ཡ་གི་ལམ་ཁ་ཞིག་ལབ་ནས་མི་འདུག་དེའི་ངོ་སྤྲོད་ཅིག་ཚད་ལྡན་ཞིག་བྱེད་ཐུབ་ཡ་ཅིག་ཏན་ཏན་ང་ཚོའི་དེ་ལས་གཞི་ལབ་ནས་མི་འདུག་ཟབ་སྦྱོང་འདི་བརྒྱུད་བྱས་དེ་བག་ཆགས་བཞག་རེད་བསམ་གྱི་འདུག་ཆོས་ལུགས་ལ་མ་བརྟེན་པའི་ཟབ་སྦྱོང་བརྒྱུད་རང་གཞན་གཉིས་ཀ་བཟང་སྤྱོད་དང་ལྡན་པའི་འགོ་ཁྲིད་ཞིག་ཡོང་རྒྱུ་གལ་ཆེན་པོ་ཡིན་པ་སོང་ཙང་ད་ཐེངས་ཀྱི་ཟབ་སྦྱོང་འདི་བརྒྱུད་གཞོན་སྐྱེས་ཚོར་ཕན་ཐོགས་ཆེན་པོ་བྱུང་བའི་རེ་བ་ཡོད་པ་འབུམ་རམས་པ་ཁོང་ནས་ངོ་སྤྲོད་གནང་རྒྱུ། ད་ལྟའི་ཆ་ལ་ཨེ་མོ་རི་ཡུ་ནི་ཝར་སི་ཊི་ལ་ཡ་དེ་ནང་ང་ཚོ་སྙིང་རྗེ་ལྟེ་གནས་ཁང་ལ་ཡ་ནི་སི་ལར་ནིང་གི་ཉམས་ཞིབ་པའི་ལས་ཀ་བྱེད་ཀྱི་ཡོད་གཙོ་བོ། ཨ་ནི་སྐབས་སྐབས་ལ་ཡ་ཨ་ནི་དེ་རིང་གི་ཟབ་སྦྱོང་དེ་འདྲས་ད་ལྟ་དོན་གཅོད་ལས་ཁུངས་བརྒྱུད་ནས་ད་གཞོན་སྐྱེས་ཚོ་ལ་ཡ་འགོ་ཁྲིད་དང་ཨ་ནི་ད་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཡོད་ར་འདི་ངོ་སྤྲོད་ཀྱི་ཟབ་སྦྱོང་ནང་ལ་ཡ་ད་དེ་དེ་རིང་ཐེངས་མ་གཉིས་པ་དེ་ཆགས་བསྡད་ཡོད། ཨ་ནི་ད་གཙོ་བོ་ད་ང་ཚོ་ད་འདི་ནང་ལོགས་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གལ་ཆེ་ཞིག་ཏུ་བསམ་པ། ཨ་ནི་ད་འདི་གི་བཟང་སྤྱོད་འདི་སྤེལ་ལ་ཡ་ཨ་ནི་ང་ཚོའི་གི་ལྟེ་གནས་ཁང་གི་ངོས་ནས་ཨ་ནི་ད་ལས་རིམ་མང་པོ་ཡོད་རེད་བ་ལ། ལས་རིམ་ནང་ལོགས་ད་སི་ལར་ནིང་འདི་ད་ད་དེ་ལ་ཡ་ཏོག་ཐད་ཀར་འབྲེལ་བ་ཆགས་བསྡད་མཁན་འདྲ་བོ་ཞིག་འདུག་འདི་གི་ད་ལྟ་སི་ལར་ནིང་བརྒྱུད་ནས་ཨ་ནི་ད་གཙོ་བོ་ད་ལྟ་དེ་ལ་ཡ་མཉམ་ཞུགས་བྱེད་མཁན་མང་ཆེ་ད་ཁེ་ན་ཌ་ཊོ་རོན་ཊོ་ཁུལ་གྱི་གཞོན་སྐྱེས་ཡིན་དུས་ཙམ་པ་ཁོ་རང་ཚོ་ལ་ཡ་ད་ང་རང་ཚོའི་གི་ད་གནའ་བོའི་གི་རིག་གཞུང་ཟེར་བ་དེ་ནས་ད་དེང་དུས་ཀྱི་ད་སྤྱི་ཚོགས་ལ་ཡ་ཕན་ཐོགས་ཡས་ཀྱི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ནས་ད་ང་རང་ཚོའི་རིག་གཞུང་ནས་ད་གལ་ཆེ་བའི་ད་སེམས་བློ་སྦྱོང་སྟངས་བྱས་པ་དེ་རིགས་དེ་ད་གནད་འགག་ཆེ་ཤོས་དུ་ཆགས་བསྡད་དུས་ཙམ་པ་འདི་གས་ལ་ཡ་ཨ་ནི་འདི་གས་དེ་ད་ང་ཚོ་རྒྱལ་སྤྱི་ལ་ཡ་ད་ང་ཚོ་ཞབས་འདེགས་ཞུ་ཐུབ་ཡས་ཅིག་ཆགས་དུས་ཙམ་པ་འདི་ང་རང་ཚོའི་སློབ་མ་ཚོ་ང་རང་ཚོའི་སློབ་ཕྲུག་ཚོ་ལ་ཡ་ངོ་སྤྲོད་བྱས་འདི་གི་ཐོག་ནས་ད་ཁོ་རང་ཚོ་ལ་ཡ་ད་ང་རང་ཚོ་དུས་རྒྱུན་མང་ཆེ་ད་ཕྱི་རྒྱལ་ལ་ཡ་སྤུ་གུ་སྐྱེ་མཁན་ཚོ་ལ་ད་བོད་པའི་གི་ཞག་རྩི་དགོས་འདུག་གསུང་གི་ཡོད་རེད་བ། དེ་ཙམ་པ་ད་ཞག་རྩི་འདི་སླེབས་ལ་ཡ་ད་ང་རང་སོ་སོའི་གི་ད་ཕ་མེས་ཀྱི་གོམས་སྲོལ་རེད། ད་སྲོལ་རྒྱུན་གྱི་རིག་གནས་དང་དེ་གས་ལ་ཡ་ད་ཅིག་གོ་བ་མེད་ན་ཨ་ནི་ཁོ་རང་བཞིན་གྱི་ཞག་རྩི་འདི་ཁག་པོ་རེད་དོ། ཅིག་ད་བོད་པ་སྐྱེས་པ་ཙམ་གྱིས་བོད་པ་ཆགས་འགྲོ་གི་མ་རེད་བ། བྱས་ཙང་ད་འདི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་དེ་གས་དེ་ང་ཚོ་དེ་ལ་ཡ་ངོ་སྤྲོད་བྱས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ད་ཅིག་ང་རང་སོ་སོའི་གི་ད་རིག་གཞུང་ནས་ཡོང་བསྡད་པའི་གི་སློབ་ཚན་ཞིག་ད་རྒྱལ་སྤྱི་ཡོངས་ལ་ཡ་ད་ང་ཚོ་སི་ལར་ནིང་བརྒྱུད་ནས་ཁྱབ་སྤེལ་བྱེད་དགོས་རེད་བ། དེ་གས་དེ་མཐོང་བའི་སྐབས་ལ་ཡ་ཁོ་རང་ཚོའི་ངོས་ནས་ད་ད་རང་ཞུ་ཡ་ང་ཚོ་ཚོགས་ཐེངས་ཤིག་ཚོགས་རེད། དེ་སྐབས་ལ་ཡ་ནི་དཔེ་ཁོ་རང་ཚོ་ལ་ད་ག་རེ་ཟེར་དགོས་རེད། སེམས་ཚོར་ཆེན་པོ་བྱུང་སོང་ཟེར་གྱི་འདུག་ལ། མང་པོ་ཞིག་བྱས་ཙང་ད་ང་རང་ཚོའི་རིག་གཞུང་ནང་ལ་ཡ་དེ་གས་ཆ་ཚང་ཡོད་རེད་ཟེར། འདི་ནང་བཞིན་ཨ་ནི་ད་དེ་དེ་ན་ལྷག་པར་དུ་ད་ནང་ང་ཚོ་དེ་ཡོད་དེ་ངས་མང་ཆེ་ཀོ་ལེཇ་འགྲོ་མཁན་རེད། དེ་ནས་ད་ལས་ཀ་ནང་ལ་ཡ་མཉམ་ཞུགས་ལས་ཀ་བྱེད་འགོ་བཙུགས་ཚར་ཟིན་རེད། ཡིན་དུས་ཙམ་པ་ཨ་ནི་ཡང་ཁོ་རང་ཚོ་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཡ་ད་ཅིག་ད་དཀའ་ངལ་འཕྲད་ཀྱི་རེད་བ། ང་རང་ཚོ་ད་འགྲོ་བ་མི་སྦྱིན་ཚར་བའི་རྗེས་ལ་ཡ་དཀའ་ངལ་འཕྲད་ཉག་ཅིག་ཡིན་དུས་ཙམ་པ་ད་དཀའ་ངལ་འདི་གས་ལ་ཡ་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་ད་ཁོ་རང་ཚོ་གང་ཟག་སོ་སོ་སོ་ལ་ཡ་ཕན་ཐོགས་ཡས་ཀྱི་ད་ཐབས་ལམ་ཁ་ཤས་ཤིག་ང་ཚོས་ད་ད་ལྟ་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་བརྒྱུད་ནས་ང་ཚོ་ངོ་སྤྲོད་བྱེད་དགོས་རེད། བྱས་ཙང་ད་འདི་ཅིག་དགོས་དམིགས་འདྲ་བོ་ད་གལ་ཆེ་འདྲ་བོ་དེ་ད་འདི་གས་གཉིས་འདྲ་བོ་ཅིག་རེད་ཤག་ཅིག་སོ་སོའི་བོད་པའི་གི་སོ་སོའི་རིག་གཞུང་ལ་ཡང་སོ་སོ་ཞེན་ཁོག་ཡོང་ཡ་གཅིག་བྱས། ཁོ་གཅིག་ཞེན་ཁོག་ཡོང་ཡ་དེ་རྒྱུ་མཚན་ལྡན་པའི་ཐོག་ནས་ཞེན་ཁོག་ཡོང་ཡ་གཅིག་ཡོད་རེད་བ། དེ་གཅིག་བྱས། དེ་ནས་ང་རང་ཚོའི་རིག་གཞུང་དེ་སོ་སོ་ལ་ཡང་ཕན་ཐོགས་ཡོད་པ་ཅིག་སྒྲུབ་ཐུབ་དུས་ཙམ་པ་རང་བཞིན་གྱི་ཞེན་ཁོག་སླེབས་ཡོད་རེད་བ། དེ་གའི་ཐོག་ནས་ད་གཙོ་བོ་ད་རིང་ད་ཅིག་དོན་གཅོད་ལས་ཁུངས་ཀྱི་བརྒྱུད་ནས་ད་གཙོ་བོ་དེ་ལི་ཌར་ཤིབ་ཝོག་ཤོབ་ཟེར་བ་རེད་བ། དབུ་ཁྲིད་ཀྱི་ཟབ་སྦྱོང་རེད་དེ། ད་ཡིན་ནའི་དབུ་ཁྲིད་བྱེད་པ་ལ་ཡང་དང་པོ་ངེད་ལ་སོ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 ་བློ་སྦྱོང་དགོས་ཡ་ད་དེ་གའི་གལ་ཆེན་པོ་ཡོད་དུས་ཙམ་པ་ད་དེ་གའི་གི་གཞི་རྩའི་གི་ད་རྨང་གཞི་སློབ་སྦྱོང་དེ་གའི་དེ་རྨང་གཞི་ཟེར་བ་རེད་བ། དེ་གའི་ང་ཚོའི་གི་ད་དེ་ནས་ད་རིང་གི་ཟབ་སྦྱོང་དེ་གའི་བརྒྱུད་ནས་ད་ཕུལ་ཡས་ཐབས་ཤེས་བྱེད་དགོས། ད་ཡིན་ནའི་ཚོགས་ཐུན་མང་པོ་ཡོད་མ་རེད་དེ། ད་ཚོགས་ཐུན་ཡོད་པའི་དེ་རིང་ག་ལ་ཡ་ད་གང་ཐུབ་ཐུབ་སློབ་མ་ཚོ་ཁོ་རང་ཚོ་ངོས་ནས་མཉམ་ཞུགས་བྱས་ཏེ་གི་བྱེད་སྒོ་མང་པོ་ཞིག་བཟོས་ཡོད་རེད། འདི་གའི་ཐོག་ནས་ནི་ད་ཅིག་ཁོ་རང་ཚོ་ལ་སྨིན་པོ་བྱུང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ལ། ཁོ་རང་ཚོ་ད་དེ་རིང་ཉི་མ་དང་པོ་དེ་ལ་ཡ་ཚང་མ་ཕན་ཐོགས་པོ་བྱུང་ཡག་པོ་བྱུང་གསུང་གི་འདུག་ད་མ་འོངས་པ་ལ་ཡ་དེ་ནས་ད་དོན་གཅོད་ལས་ཁུངས་དང་ད་སྤྱི་འཐུས་ཚོགས་པ་ཚོ་ངོས་ནས་ཟབ་སྦྱོང་ཡང་སེ་གྲ་སྒྲིག་གནང་གི་རེད། དེ་དུས་ད་ཕ་མ་ཚོ་རེད། ཨ་ནི་དེ་གའི་དོ་སྣང་གནང་བྱས་དེ་གའི་ཐོག་ལ་ཡ་ཨ་ནི་ད་དུང་ཚོགས་བཅར་བ་མང་ང་ཡོང་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ལགས་སེ། རྒན་བུ་ཆུང་ཚེ་རིང་ལགས། ཨ་ནི་དེ་རིང་གི་ཟབ་སྦྱོང་འདི་བརྒྱུད་བྱས་ཨ་ནི་བརྗོད་གཞི་མང་པོ་ཞིག་འདུག་ཨ་ནི་དམིགས་བསལ་བོད་དོན་ཞུ་གཏུག་དང་མཉམ་དུ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཙོ་བོ་གྱུར་པའི་ད་མ་འོངས་པ་གཞོན་སྐྱེས་ཚོས་བོད་དོན་འཐབ་རྩོད་དང་འབྲེལ་བའི་སྐོར་ལ་ལས་དོན་གནང་ཕྱོགས་སྒང་ལ་ཡ་ཨ་ནི་ཅིག་དེ་རིང་ལས་གཞི་ཉི་མ་དང་པོ་རེད་ཤག་ཨ་ནི་འདུག་སེ་ཉི་མ་གསུམ་སྤེལ་མཁན་རེད་ཤག་ཨ་ནི་རྒན་ལགས་ལྟ་བུ་ཞིག་མཚོན་ན་རྒྱུན་དུ་ཨ་ནི་ད་ཅིག་བོད་དོན་ཞུ་གཏུག་དང་དབུས་བོད་མིའི་སྒྲིག་འཛུགས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞིའི་ གི་གནས་བབ་འོག་ནས་ཨ་ནི་ཨ་རིའི་གཞུང་དང་ཁེ་ན་ཌ་དང་དེ་འདྲས་ལ་ཡ་ཨ་ནི་ཕྱག་ལས་མང་པོ་ཞིག་གནང་བསྡད་ཡོད་རེད། ད་མ་འོངས་པ་ང་ཚོ་གཞོན་སྐྱེས་ཚོ་དེ་འདྲས་ཀྱི་ཕྱག་ལས་གནང་ཡ་ལ་ཡ་གྲ་སྒྲིག་དང་ཅིག་ནུས་པ་ལྡན་པ་ཅིག་ཡོང་ཐུབ་ཀྱི་འདུག་དེ་གལ་སྲིད་ཡོང་ཐུབ་ཀྱི་མེད་ན་མ་འོངས་པ་ཁོང་རྣམ་པ་ཚོ་ལ་ཡ་ཅིག་གྲ་སྒྲིག་འདྲ་བོ་ག་རེ་གནང་དགོས་འདུག་འོ་འདི་ལ་རྒན་ལགས་ཀྱིས་ཅིག་དགོངས་ཚུལ་ཞིག་གསུང་རོགས་བྱེད་ཞུ་ཡ་ཡིན། ཊོ་རོན་ཊོ་ལ་བཅར་ཡ་དེ་ད་ལྟ་སྐུ་ཚབ་དོན་གཅོད་ཁང་གིས་དེ་གོ་སྒྲིག་གནང་བའི་ན་གཞོན་གྱི་ཟབ་སྦྱོང་གི་དེ་གཞོན་སྐྱེས་འདུ་འཛོམས་བྱས་པ་ཁོང་རྣམ་པ་ཚོ་ལ་ཅིག་བཀའ་མོལ་ཞུ་ཡ་གི་གོ་སྐབས་བསྐྲུན་གནང་བ་དེ་བཅར་བ་རེད། ངས་ཀྱི་དེ་ད་ཚོགས་ཐེངས་གཉིས་ཐོག་ནས་ཁོང་རྣམ་པ་ཚོ་ལ་ཚོགས་ཐེངས་གཅིག་ཐོག་ལ་དང་པོ་དེ་ཐོག་ད་དེ་ཁེ་ན་ཌ་ཡོད་པའི་བོད་རིགས་ན་གཞོན་ཁོང་རྣམ་པ་ཚོ་སོ་སོའི་ངོ་བོ་དེ་ག་རེ་ཡིན་པ་ཤེས་ཐུབ་ཡ་དེ་གནད་འགག་ཆེན་པོ་ཡིན་པ་དེ་འགྲེལ་བཤད་དང་འདིའི་གི་ཆ་རྐྱེན་ག་རེ་ཡོད་མེད་འདི་ཆགས་བསྡད་ཡོད། འདིའི་ནང་ལོགས་ལ་དེ་ཁོང་རྣམ་པ་ཚོ་མང་ཆེ་ཁེ་ན་ཌ་མི་སེར་ཡིན་པའི་རིགས་ཁེ་ན་ཌ་བོད་རིགས་རེད། འདི་ཡིན་དུས་ཁེ་ན་ཌ་མི་སེར་གྱི་ཐོབ་ཐང་ཁེ་ན་ཌ་མི་སེར་གྱི་གོ་སྐབས་འདི་སྤྱིར་བཏང་བོད་མི་སྐྱབས་བཅོལ་བ་དང་མ་འདྲ་བ་ཐོབ་པ་ཡོད་པའི་གོ་སྐབས་ཅིག་ཆགས་བསྡད་ཡོད། འདི་ངོ་ཤེས་ཐུབ་པ་དང་འདི་བརྒྱུད་བྱས་སོ་སོ་ཁེ་ན་ཌ་མི་སེར་གྱི་ངོ་བོ་འདི་བེད་སྤྱོད་བྱས་བྱས་ཁེ་ན་ཌ་ནང་བོད་གནད་དོན་ཐོག་ལ་རྒྱབ་སྐྱོར་ཡོང་ཡ་འདི་འབོད་སྐུལ་ཞུ་ཡ་འདི་ངའི་སེམས་པ་འདི་ཁོང་རྣམ་པ་ཚོ་ལ་ཅིག་བསམ་བློ་བཏང་ཐུབ་ཡ་དང་བེད་སྤྱོད་བྱེད་ཐུབ་ཡ་འདི་ཅིག་བྱུང་། ད་ཚོགས་ཐེངས་རྗེས་མ་འདི་ནང་ལ་ད་ཁོང་རྣམ་པ་ཚོ་གི་བསམ་བློ་བཏང་ཕྱོགས་འདི་འདྲས་ཀྱི་འོག་ལ་ད་ཁ་ཡོད་ལག་ཡོད་ཀྱི་བོད་དོན་ལས་འགུལ་ག་འདྲས་སྤེལ་ཐུབ་ཡ་གི་འདི་ཐབས་ཤེས་ཀྱི་ནུས་པ་བཏོན་ཡ་ཐུབ་ཡ་འདི་ཆགས། ག་རེ་ཞུས་ན་སྤྱིར་བཏང་ད་ཞུ་གཏུག་ན་ཞུ་གཏུག་སྣ་ཚོགས་ཡོད་རེད། སྐུལ་མ་བྱེད་སྟངས་སྣ་ཚོགས་ཡོད་རེད། མཚམས་རེ་ཡང་སྐུལ་མ་བྱེད་ག་ཕྱིན་པ་ཙམ་མ་གཏོགས་འདིའི་འཆར་གཞི་ཡོད་མེད་ལ་མ་ལྟོས་པ་ཡང་འདིའི་གི་དམིགས་ཡུལ་དེ་ངེས་ཅན་ཅིག་ཡིན་མེད་མ་ལྟོས་པ་དཔེར་ན་རྒྱལ་བ་རིན་པོ་ཆེ་དགོངས་བཞེད་སྒྲུབ་ཡག་གི་དམིགས་ཡུལ་རྒྱ་ཆེ་དེ་སྐད་ཅིག་འདིའི་སྒྲུབ་ཡག་དོན་དག་ལ་འཆར་གཞི་ཅིག་བཟོས། འཆར་གཞི་དེའི་འོག་ལ་ཞུ་གཏུག་བྱས་པས་ན་ཤུགས་མ་ཐུག་གི་ཞུ་གཏུག་དེ་ལས་ངོ་བོ་དེ་ལ་ཅིག་དམིགས་སུ་བཀར་ནས་ཅིག་གྲུབ་འབྲས་ཐོན་ཐུབ་ཡག་རེ་བ་ཅིག་དེ་མིན་པ་ཡིན་ན་ཞུ་གཏུག་བྱས་པ་ཙམ་གྱིས་ཕན་ཡོན་དེ་ཙམ་ཅིག་ཡོང་ཐུབ་ཀྱི་མེད་རེད། དེ་གནད་འགག་ཆགས་ཏེ་གང་ཡིན་ཞུས་པ་འདི་ན་ཞུ་གཏུག་གི་འཆར་གཞི་འདི་ལྡན་པ་དེ་མེད་དུས་གང་ཟག་ད་དཔེར་ན་ཁེ་ན་ཌ་གཞུང་ཡིན་ནའི་རེད། གྲོས་ཚོགས་ལས་བྱེད་དེ་ཐུག་པ་ཙམ་གྱིས་མ་གཏོགས་ཐུག་པའི་ཅིག་པར་རྒྱབ་ལ་སོགས་པ་ཙམ་མ་གཏོགས་དམིགས་སུ་བཀར་ནས་བོད་དོན་ལ་ཁེ་ན་ཌ་གི་སྲིད་བྱུས་འགྱུར་བ་བཏང་ཡ་ལ་ནུས་པ་དེ་དེ་ཙམ་ཐོན་མ་ཐུབ། ཡིན་པ་ཡིན་ནའི་ཅིག་ཞུ་གཏུག་དེ་འཆར་གཞི་ལྡན་པ་དང་སོ་སོའི་ངོ་བོ་དེ་དང་ལྡན་པ་དེ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་ཕན་ཐོགས་ཡོད་པ་དེ་བཟོ་ཐུབ་ཡ། ད་ང་ཚོ་ད་ལྟའི་ན་གཞོན་ཁོ་ན་ཚོ་ཡིན་པ་ན་ང་ཚོ་དེ་ཁེ་ན་ཌ་ལ་ཡོད་པའི་བོད་མི་མི་རབས་རྒན་པ་དང་མ་འདྲ་བ་གང་ཡིན་ཁོང་རྣམ་པ་ཚོ་ཤེས་ཡོན་གྱི་གོ་སྐབས་གསར་པ་ཅིག་ཡོད་རེད། ཁོང་རྣམ་པ་ཚོ་ཤེས་ཡོན་གོ་སྐབས་འདིའི་བརྒྱུད་ནས་ཅིག་སོ་སོའི་དེ་ལ་ཡང་སྤྱི་ཚོགས་ནང་ལ་གོ་སྐབས་ཐོབ་པ་ཅིག་དེ་སྔ་དང་མ་འདྲ་བ་དེ་འདྲ་ཆགས་འདུག་འདི་ཁོང་ཚོས་ཅིག་ངོ་ཤེས་ཐོག་ནས་སོ་སོའི་གི་ད་བོད་ཀྱི་གནད་དོན་ཐོག་ལ་ལས་འགུལ་སྤེལ་ཐུབ་ཡག་གི་ད་ཐབས་ལམ་འདི་བསྟེན་ཐུབ་ཡག་གི་ད་ངས་ཚོགས་ཐེངས་གཉིས་ཐོག་ནས་ཁོ་རང་ཚོ་འདི་འདྲ་ཞུ། ལགས་སེ། འདི་ཅིག་མ་འོངས་པ་གཞོན་སྐྱེས་ཚོ་གི་ད་ཅིག་བོད་དོན་འཐབ་རྩོད་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་ད་ལྟ་དབུ་མའི་ལམ་གྱི་ལངས་ཕྱོགས་དེ་བརྒྱུད་བྱས་དབུས་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་ཡ་ལ་ཡ་ད་ཅིག་ནུས་པ་ལྡན་པ་ཅིག་ཡོང་ཡ་ལ་ད་ལྟ་ཅིག་གནས་ཚད་དང་མ་སོང་ན་ཅིག་ཏག་ཏག་ཅིག་འདང་གི་ཡོད་པ་རྒན་ལགས་ཀྱིས་གཟིགས་ཀྱི་ཡོད་ན། ད་ང་ཚོའི་དེ་གཞོན་སྐྱེས་ག་བ་ཡིན་པ་ཡིན་ན་ད་ཁེ་ན་ཌ་ཙམ་མ་རེད། ཨ་མི་རི་ཀ་ནང་ལ་ཡིན་པ་རེད། རྒྱ་གར་ཙམ་ན་ཨ་ཅང་ཅང་ཅིག་བོད་རིགས་མང་པོ་ཅིག་ཡོད་པ་ཡིན་པ་ཡིན་ཙང་ཁོང་རྣམ་པ་ཚོ་ལ་བོད་ཀྱི་འདི་གནད་དོན་འདི་ལ་ཅིག་གནད་འགག་ཆེན་པོ་ཅིག་ཡིན་པ་དེ་ཚང་མས་ཤེས་ཤེས་པ་ཅིག་ཆགས་འདུག་འདི་ཅིག་སོ་སོའི་གི་རྒྱ་ཆེ་ཆུང་ག་ཚོད་ཤེས་ཀྱི་ཡོད་མེད་དེ་མ་ལྟོས་པར་ཅིག་སོ་སོའི་སེམས་ཤུགས་དང་ཅིག་ཡོད་པ་དེ་ཆགས། ད་སེམས་ཤུགས་འདི་ཅིག་ཁ་ཕྱོགས་ཡག་པོ་ཅིག་འགྲོ་ཐུབ་ཡ། ཁ་ཕྱོགས་འཆར་གཞི་ལྡན་པ་འགྲོ་ཐུབ་ཡ། ཁ་ཕྱོགས་འདི་ཅིག་དམིགས་ཡུལ་ནུས་པ་ཅན་གྱི་ཐོག་ལ་ཅིག་དོན་དང་ལྡན་པ་ཅིག་འགྲོ་ཐུབ་ཡ་དེ་བཟོ་ཡ་དེ་ད་ཁོང་རྣམ་པ་ཚོ་འདི་ས་བོན་འདི་ད་གི་བེད་སྤྱོད་བྱས་ཅིག་འདི་ད་གྲུབ་འབྲས་ཡག་པོ་བྱུང་ཐུབ་ཡ་འདི་གོ་སྐབས་དེ་ཁོང་རྣམ་པ་ཚོ་ད་དེ་གོ་སྐབས་དེ་ང་ཚོས་ཁོང་ཚོ་བེད་སྤྱོད་བྱེད་ཐུབ་ཡ་འདུག་བསམ་ཡ་གི་འདི་ཐབས་ཤེས་རེད། ད་ག་ནང་བཞིན་འདིའི་གི་ཐོག་ལ་སེམས་ཤུགས་སྤར་ཡག་ལ་རེད། འདིའི་ཐོག་ལ་ཁོ་རང་ཚོ་གོ་སྐབས་བསྐྲུན་ཡག་འདི་ཚོ་ད་ང་ཚོས་ད་རེས་འདི་ནང་ཆགས་ཡོད། ལགས་སེ། ཨ་ནི་རྒན་ལགས་ངས་བཀའ་འདྲི་ཞུ་ཡ་ད་ཡིན། ཡང་རྒན་ལགས་ཀྱིས་ད་ལྟའི་དེ་གི་ལས་རིམ་དང་འབྲེལ་བྱས་ཡང་ཅིག་རྒན་ལགས་གནད་འགག་ཟིན་སྐྱོར་བྱས་ངས་ཧ་མ་གོ་སྐྱོར་དང་རྒན་ལགས་ཀྱིས་དེ་ཅིག་གལ་ཆེན་པོ་གཟིགས་པ་དེ་འདྲ་ཡོད་ན་སྐུ་མཁྱེན་ཁ་སྣོན་སྐྱོན་རོགས་བྱེད་དང་། ལགས་སེ། ངས་ད་ཞུ་ཡ་གཅིག་དེ་གང་བྱུང་ད་རིང་གཞོན་སྐྱེས་དེ་ཁོང་ཚོ་30་སོ་གྲངས་ཅིག་ཕེབས་མ་བྱུང་། ཁོང་རྣམ་པ་ཚོ་ཕེབས་པ་དེ་ཁོང་རྣམ་པ་ཚོ་ཙམ་མེད་པ་ཁོང་རྣམ་པ་ཚོ་ཕ་མས་ཀྱིས་ཁོང་རྣམ་པ་ཚོ་སྐུལ་མ་བྱས་བྱས་ ཁས་བླངས་བྱས་ཅིག་བཏང་གནང་དགོས་ཞུ་ཡོད། དེ་ཡིན་དུས་ཕ་མ་ཚོ་གིས་འདིའི་ཐོག་ལ་ཅིག་ཐུགས་ཁུར་དམིགས་བསལ་བཞེས་པ་དང་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ཡིན་པས་ན་འདི་འདྲ་བའི་ཟབ་སྦྱོང་འདི་འདྲ་ཡོད་པ་ཡིན་ན་ཕ་མ་ཚོ་གིས་ཐུགས་ཁུར་བཞེས་བྱས་གང་མང་མང་ཅིག་མཉམ་ཞུགས་གནང་ཐུབ་པ་ཡིན་ན་གང་ཟག་སོ་སོའི་གི་ཕྲུ་གུ་ད་ཁོང་རྣམ་པ་ཚོའི་གི་མ་འོངས་པའི་མདུན་ལམ་ཐོག་ནས་ནི་ཐུགས་ཕན་ཆེན་པོ་གསོ་ཡག་གི་གོ་སྐབས་ཤིག་དེའི་ནང་ཤེས་ཡོན་ཡོད་རེད། ཁོང་རྣམ་པ་ཚོ་སོ་སོ་མདུན་ལམ་ཡག་པོ་བཟོ་ཐུབ་ཡག་དོན་དག་ལ་ཅིག་མཁྱེན་ཐུབ་ཡག་ཅིག་དང་། དེའི་དང་མཉམ་དུ་ཅིག་བོད་སྤྱི་པའི་དོན་དག་ལ་ད་ཅིག་ཐུགས་ཕན་གསོ་གི་ཡོད་པ་དེ་གནད་འགག་ཆེན་པོ་ཅིག་ཞེ་པོ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཕ་མ་ཚོ་ཁོང་རྣམ་ཚོ་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་མ་འོངས་པ་ལ་ཕ་མ་མང་ཙམ་གྱིས་ཅིག་རྒྱབ་སྐྱོར་དང་རོགས་རམ་གནང་རོགས་ཅེས་ཞུ། བོད་རིགས་སྤྱི་མཐུན་ཚོགས་པའི་མཐུན་རྐྱེན་འོག་ཟབ་སྦྱོང་དེ་བཞིན་སྐོང་ཚོགས་གནང་བ་བཞིན་གཞོན་སྐྱེས་ཚོར་ཕན་ཐོགས་ཆེན་པོ་བྱུང་བའི་རེ་བ་ཡོད་པ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་བཀྲ་ཤིས་ཆོས་སྒྲོན་ལགས་ནས་ངོ་སྤྲོད་གནང་བྱུང་། ད་རིང་ཟབ་སྦྱོང་གི་ཉིན་དང་པོ་དེ་ཆགས་ཀྱི་ཡོད། ད་རིང་ཕྲུ་གུ་21ཅིག་དེ་ལ་ཕེབས་ཤག་ཨ་ནི་འདི་ཉིན་གསུམ་གྱི་ཟབ་སྦྱོང་ཅིག་རེད། ཨ་ནི་འདི་སྤྱིར་བཏང་གི་ཕྲུ་གུ་ལ་དངོས་གནས་ཀྱི་ཨ་ནི་བོད་དོན་གྱི་སྐོར་ལ་གོ་རྟོགས་སྤེལ་ཆེད། མ་འོངས་པ་ལ་ཞུ་གཏུག་སྤེལ་དང་འདི་འདྲའི་གི་དངོས་གནས་ཀྱི་ཕན་ཐོགས་ཆེན་པོ་ཆེ། ཟབ་སྦྱོང་འདི་དངོས་གནས་ཀྱི་རྩ་ཆེན་པོ་ཅིག་མཐོང་གི་འདུག་དེ་མིན་ཟབ་སྦྱོང་ཉིན་དང་པོའི་ནང་རྒྱ་རིགས་དམངས་གཙོ་དོན་གཉེར་བའི་ཚོགས་པ་ཁག་ཅིག་གི་སྐུ་ཚབ་དང་ལྷན་དུ་བོད་རྒྱ་ཞི་མོལ་དང་འབྲེལ་བའི་སྐོར་ལ་གོ་བསྡུར་གནང་བ་དང་སྦྲགས། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ནས་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་དགོངས་གཞི་དང་། མགོན་པོ་གང་ཉིད་ཀྱི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞེས་པ་དེ་རྒྱ་སྐད་ནང་བསྒྱུར་ཟིན་དུས། རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་དེ་དག་ལ་ཐུགས་སྣང་གནང་དགོས་པའི་རེ་འབོད་ཞུས་པ་སོགས་བྱུང་སོང་། དེ་བཞིན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས་ནས། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་སྐོར་ལ་ངོ་སྤྲོད་དང་། བོད་རྒྱ་ཞི་མོལ་དང་འབྲེལ་བའི་སྐོར་ལ་ཟབ་སྦྱོང་ནང་ཆ་ཤས་བླངས་མཁན་གྱི་དབར་ལ་གོ་བསྡུར་གནང་བ་སོགས་བྱུང་སོང་། གནས་ཚུལ་དེ་ཕྱོགས་སྒྲིག་ཞུ་མཁན་གུས་པ་ཨུ་རྒྱན་བཀྲ་ལྷ་ཡིན། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས།